ཁོ་ཚོ་ད་ང་ཚོ་གི་རིག་གནས་དེ་ད་དེ་སྐྱེ་ཁམས་ད་དེ་ འབྲེལ་བ། ཨོ་དེ་ཁོ་ཚོ་བར་གི་འབྲེལ་བ་དེ། ལགས་སེ། ད་དེ་ང་གི་བསམ་ན་འདི་འདྲ་གི་ཧི་མ་ལ་ཡའི་སྒྱུ་རྩལ་གི་རིག་གནས་ད་གནའ་རྫས་གི་ནང་ནས་དེ་ཅིག་ཧ་གོ་རྗེས་མ་ད་ཞིབ་འཇུག་པ་དགེ་རྒན་ཆེན་མོ་ཡིན་ན་ཁོ་ཚོ་གི་ཞིབ་འཇུག་བྱས་དེ་འདྲ་བྱས་བལྟས་ན་ད་དེའི་ནང་ལ་ངོ་མ་དེ་མིག་མ་ཟེར་གྱི་ངོ་མ་དེ་སྔོན་མ་གི་འབྲེལ་བ་དེ་ག་འདྲའི་ཧ་གོ་ཐུབ་རྒྱུ་རེད། ལགས་སེ། དེ་ནི་ང་ཚོ་ཧི་མ་ལ་ཡ་འདི་ཡིན་ན་ད་ཚན་རིག་ཆེན་པོ་ཟེར་འདྲ་བཟོ་གྲྭ་ཆེན་པོ་དེ་འདྲ་ཞུ་ཞུ་མ་རེད། འཛམ་གླིང་གི་ཡང་རྩེ་ས་གོ་ལ་གི་རྩེ་མོ་དེ་ན་ལ་རིག་གནས་ཆགས། དེ་ནི་སྒྱུ་རྩལ་ཡོད། དེ་ནི་འདི་འདྲ་ཡོད་ཟེར། ད་དེ་ཚང་མ་འདི་ཚོ་གི་ནང་ལ་ད་དེ་ཕལ་ཆེར་བོན་གི་དུས་དེ་ཡིན་ས་རེད་མོ། ལགས་སེ། དེ་སྔོན་གི་དེ་འདྲ་ཞིག་ད་དེ་མྱི་དང་རང་བྱུང་གཉིས་ཀྱི་འབྲེལ་བ་དང་། ལགས་སེ། དེ་མི་དང་ཚེ་སྲོག་གཉིས་པོ་གི་འབྲེལ་བ། དེ་སྤྱིར་བཏང་ད་ལྟ་འཛམ་བུ་གླིང་འདི་དེ་འདི་འདྲ་འདི་འདྲ་མང་པོ་འདི་ཁོང་ཚོ་འདི། འདུག་བ་གི། ཨོ་འདས་པ་དེ་འདི། ཁོ་ཚོ་འདི་འདན་པ་འདན་རེ་གི་གཏོར་མ་བཅའ་རྒྱུ་དེ་ཚོ་འདི་པགས་པ་ལིང་སང་གི་ལས་ཨོ་ཐད་རེད་ཀ་རེད། ལགས་སེ། ད་ལྟའི་ཁོ་ཚོ་མཆོད་པ་ཞིག་གཏོར་མ་བཅའ་དུས་རེད་ཀྱི་ངོ་མ་སེམས་ཀྱི་ཐོག་ནས་ཡིན་ན་ཁོ་ལུས་ངག་ཡིད་གསུམ་གྱི་ཐོག་ནས་རང་བྱུང་གི་ཚེ་སྲོག་དེ་ང་ཚོ་གཉེན་གྱི་རེག་ཐུབ་ཀྱི་དང་རེག་མི་ཐུབ་ཀྱི་དེ་ལ་འབྲེལ་བ་ཟེར་བ་ཕར་ཚུར། ལགས་སེ་ལགས་སེ། ལོ་རེ་རི་སོགས་ཀྱི་གཞི་བདག་རེད་དེ་ཚོ་ལ་ཕར་ཚུར་ཅིག་འབྲེལ་བ་ཟེར་དཀར་ཤོག་ནག་ཤོག་གང་གི་ཡིན་ན་དེ་དགོས་རེད་པ། ལགས་སེ། དེ་གི་ད་སྐྱེ་དངོས་སྣ་མང་ཟེར་ན་འདྲ། ཚེ་སྲོག་སྣ་མང་ཟེར་ན་འདྲ་དེ་ཚོ་མཉམ་གཅིག་ཏུ་འཛམ་གླིང་ཡང་རྩེ་རུ་སྡོད་དུས་དེ་ཕ་གི་རི་མོ་དེ་ག་འདྲ་ཡིན་ན་དེ་སྒམ་རེད་ད་མཆོད་ཆས་འདྲ་མི་འདྲ་དེ་ཚོ་གི་ནང་ལ་ཁོང་ཚོ་ག་འདྲ་ད་འདི་ཐོག་དེ་ཡིན་ན་ཧ་ལས་པ་འདྲ་རེད། ད་ངས་འདི་ནས་ངས་ཅིག་ཧ་གོ་སོང་ཟེར་ན་ད་ཧ་གོ་མི་ཐུབ། ལགས་སེ། ད་ང་བསམ་པ་ཟིག་ཡིན་ན་ཨི་པོ་ཚོ་དེ་འདི་འདྲའི་ཅིག་ལྟ་ཡིན་ན། ཨོ་ཧི་མ་ལ་ཡ་གི་རིག་གནས་སྒྱུ་རྩལ་དང་གནའ་རྫས་ཀྱི་ཐོག་ནས། ད་ངོ་མ་ཅིག་ཞིབ་ཆ་ལྟ་ན་སྔོན་མ་གི་ང་ཚོ་དུས་དུས་ད་ངོ་མ་སྐྱེ་ཁམས་ཡག་པོ་འཛམ་བུ་དེ་འདྲ་རེད་དུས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 ་ཀྱི་གནས་ཚུལ་དང་རྗེས་མ་གི་འགྱུར་བ་དེ་དེ་ཧ་གོ་ས་རེད། ལགས་སེ། དེ་ནས་རྗེས་མ་ང་ཚོ་གི་སྐྱེ་ཁམས་ག་འདྲ་འཛུགས་སྐྱེ་ཁམས་ཀྱི་རིག་གནས་ག་འདྲ་སྤེལ་དགོས་ན་དེ་ཐོག་ནས་ད་དེ་ངོ་མ་ཅིག་ཁོ་གི་དེ་བློ་ཐབས་ཤེས་འདྲ་དེ་ཡོང་ས་རེད། ལགས་སེ། བརྩེ་བ་འདྲ་མང་པོ་ཡོད་རེད་པ། ལགས་སེ་གི། ད་སྤྱིར་བཏང་ང་གི་ཚོར་སྣང་རེད། ད་ལྟ་ང་ཚོ་ཡོད་དུ་གཞན་པ་གི་འཛམ་གླིང་ཁོར་ཡུག་སྲུང་རྒྱུ་དེ་གཙོ་བོ་འགྲོ་བ་མི་གི་དོན་དག་ཚེ་སྲོག་ཚང་མ་མ་རྩ་མི་གི་ཐོན་ཁུངས་རེད་པ། ལགས་སེ། ང་ཚོ་ཡིན་ན་དེ་མི་གཙོ་ཆེ་བ་མིན་པ། མི་དང་སེམས་ཅན་ཚང་མ་མཉམ་གཅིག་ཏུ་ད་ཡུན་རིང་པོ་གནས་ཀྱི་འཚོ་བ་སྐྱེལ་གྱི་རེད་མ། ལགས་སེ་ལགས་སེ། དེ་འདྲ་ཐོན་ན་ཡ་མཚན་ཡོད་ས་རེད་བསམ་དེ་འདྲ་འདྲ་ཚོར།